འོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དེ་དམག་ཆས་གོན་སླེབས་ཡོད་ད་ལ་ཅོ། འདི། ང་ཚོ་དེ་ཊེ་ཀིང་བྱེད་སླེབས་ཡོད། ཨ་ནི་བྷི་རེག་འདྲ་ཆགས་སོང་། ད་ཁ་སང་ནས་ང་བི་ཌི་ཡོ་བཟོ་དགོས་ཡོད་རོ། ད་ངས་བི་ཌི་ཡོ་བཟོས་བཞག་ན་བསམ་སོང་། ད་བི་ཌི་ཡོ་གི་གནད་དོན་དེ་ད་གནད་དོན་ཞུ་རོགས། ནང་དོན་དེ་ད་ཁྱེད་ཚོ་ཊའི་ཊལ་རེད་ཐམ་ནེལ་ནས་ཧ་གོ་ཡོད་ཀྱི་རེད། ད་ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཚོང་ཅིག་རྒྱག་དགོས་ཡིན་ན་མང་ཆེ་འདྲ་ཅིག་གིས་ཐུག་པ་བཟོ་ཡ་རེད། ད་ག་ནང་བཞིན་ཅིག་གིས་སེ་བན་བཟོས་ནས་བཙོང་ཡ་རེད། རྩམ་པ་བཟོས་ནས་བཙོང་ཡ་རེད། དེ་འདྲའི་འདྲ་ཅིག་མང་ཆེ་བྱེད་ཀྱི་འདུག་ད་དེ་ལ་མང་པོ་ཅིག་གིས་ད་བསམ་ཚུལ་འདྲ་མི་འདྲ་ཡོང་འདུག་ཁ་ཤས་ཅིག་གིས་ཆེད་ལས་འཁྱེར་འདུག་ད་ཐུག་པ་མོག་མོག་ཐུག་པ་ག་རེ་སེ་བན་བཙོང་ནས་ག་ཆོག་ལ་ཆོག་ཀླད་པ་ལ་འདི་མིན་འདུག་ཤར་གྱི་ཡོད་མ་རེད་ལ་བརྗོད་རེད་བ། ད་ཆེད་ལས་འཁྱེར་དེ་ངས་མང་པོ་མཐོང་སོང་། ཡང་དེ་ངས་ཐོག་ནས་འདི་མེད། ད་ངའི་བསམ་ཚུལ་ལ་ནི་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ཐུག་པ་བཟོ་ཡ་གཅིག་པོ་མ་རེད། ད་ག་རེ་ཡིན་པ་ནི་ཚོང་ཅིག་ག་འདྲ་ག་དུས་ནས་ཚོང་ཅིག་རྒྱག་དགོས་ཡིན་ན། ཚོང་འདི་ག་འདྲ་རྒྱག་དགོས་ན་སོ་སོ་ཤེས་པ་ཅིག་རྒྱག་དགོས་ཀྱི་རེད། ཁྱེད་རང་ཇ་ཡག་པོ་བཟོ་ཤེས་ཀྱི་ཡོད་ན་ཇ་གི་ཚོང་རྒྱབ་པ་ཡིན་ན་ཁྱེད་རང་ཇ་ཡག་པོ་ཞིམ་པོ་བཟོ་ཐུབ་ཀྱི་ཡོད་ན་ཇ་ཚོང་རྒྱག་དགོས་རེད། འདི་ནང་བཞིན་ཅིག་རྩམ་པ་སེ་བན་ཨ་ནི་ག་ལྷ་སོ་ང་ཚོ་ཐུག་པ་དེ་ཚོ་ང་ཚོ་བོད་པ་ཚང་མ་ཅིག་ཤེས་ཀྱི་ཡོད་པ། ཡང་ཚང་མས་ཤེས་ཀྱི་ཡོད་རེད་པ། བྱས་ཙང་ཚོང་ཅིག་རྒྱག་དགོས་ཡིན་ན་སོ་སོ་ཤེས་པ་དེ་རྒྱག་དགོས་རེད་པ། འདི་མང་ཆེ་ཏག་ཏག་རེད་བསམ་གྱི་འདུག་ཁ་ཤས་ཅིག་ཆེད་ལས་རྒྱག་གི་འདུག་པ། བྱས་ཙང་ད་ང་ལ་ཡང་ང་ཚོ་བོད་པ་མང་ཆེ་ཅིག་གིས་ཚོང་རྒྱག་དགོས་བསམ་ནས་དེ་གི་རེད་པ། འདོད་པ་ལ་ཡོད་པའི་གི་ཚོང་ཅིག་ང་ལ་བཙོང་ཡས་ཡོད་རེད་པ། ང་ལ་ནི་ང་འདི་གསལ་བསྒྲགས་རང་བྱེད་ག་ལེ་ཡིན་ད། ངའི་རོགས་པ་ཅིག་ལ་ཡ་བཙོང་ཡས་འདུག་རེད་པ། བྱས་ཙང་འདི་ངས་ཁྱེད་ཚོ་ལ་ཡ་ཅིག་ཞུ་ག་ལེ་ཡིན་རེད་པ། ངའི་རོགས་པ་ཅིག་གིས་ད་ཐུག་པ་གི་བཟོ་གྲྭ་ཁོ་རང་ད་འགྲོ་དང་འགྲོ་བཞིན་པ་རེད། ཚོང་ད་ཐུག་པའི་ཚོང་ཅིག་གང་ཚང་ཅིག་འགྲོ་བསྡད་ཡོད་རེད། ད་ཕ་གི་ནང་ལོགས་ལ་ཡ་ཐུག་པ་གི་ལས་བྱེད་ཐུག་པ་བཟོ་མཁན་ལས་བྱེད་རྒྱ་གར་ནམ་རྒྱུན་ནས་ཁོ་བཟོ་བསྡད་ཀྱི་ཡོད་རེད། ཁོ་བཟོ་ཤེས་ཀྱི་ཡོད་རེད་པ། དེ་འདྲའི་ལས་བྱེད་ཅིག་གྲ་སྒྲིག་འདུག་རེད་པ། ཐུག་པ་མ་ཤིན་གྱི་ཅ་ལག་དེ་ད་ཚང་མ་ཡོད་རེད། ངས་བི་ཌི་ཡོ་ཅིག་བར་ལ་བཞག་ཐུག་པ་བཟོ་ཡ་མ་ཤིན་ཅིག་འདུག་ཨ་ནི་ཐུག་པ་པགས་བརྫི་ཡས་ཀྱི་མ་ཤིན་ཅིག་འདུག་པགས་བརྫི་ཡས་ཕལ་ཆེར་ཆེན་པོ་ཞིག་འདུག་ད་ཀི་ལོ་ད་ང་ལ་ཐུབ་ས་མ་རེད། ད་ཀི་ལོ་ཕལ་ཆེར་ད་100་ལས་ཉུང་ས་མ་རེད། ད་ཕལ་ཆེར་ངས་བར་ལ་བཞག་སྐད་ཆ་དྲིས་པ་རང་ད་ང་སྐད་ཆ་དྲིས་དྲན་པ་ཅིག་ཀི་ལོ་100་ལས་ཉུང་ས་མ་རེད། དེ་འདྲའི་པགས་བརྫི་ཡས་མ་ཤིན་ཅིག་འདུག་ཨ་ནི་འོ་ཨ་ནི་ཁོ་ཐུག་པ་འདི་བཙོང་གི་འདུག་ད་ཁོ་རང་ཐུག་པ་རློན་པ་ད་རྒྱ་གར་ཅོ་མིན་བཟོ་གི་འདུག་བ། ཐུག་པ་རློན་པ་འདི་འདྲའི་བཙོང་གི་འདུག་ར་བ། འདི་གི་ན་སི་ཊི་མར་ཅིག་འདུག་ཨ་ནི་འདི་ཚོ་ལ་ཡ་མེ་བཏང་ཡས་ལ་དེ་སི་ཊི་མར་ག་དུས་མེ་བཏང་ཡས་ལ་གེ་སི་སི་ལིན་ཌར་གསུམ་ཅིག་གང་ལྟར་འདི་གེ་ནང་ག་ཞིག་དེ་མ་རེད། ད་ཀ་མར་ཤལ་གེ་སི་སི་ལིན་ཌར་གསུམ་ཅིག་འདི་ཡ་འདི་ནང་ལོགས་ལ་བཏང་གི་ཡིན་གསུང་གི་འདུག་ར་བ། ཨ་ནི་ཐུག་པ་སྐམ་ཡས་ད་ཐུག་པ་བཟོས་ཚར་བ་ཞིག་ལ་ང་ཚོ་ཐུག་པ་སྐམ་དགོས་ར་བ། དེ་འདྲའི་ལ་ཡ་ཅ་ལག་ད་མང་པོ་ཞིག་དགོས་འདུག་བ། དེ་ཚོ་ཅ་ལག་དེ་ཆ་ཅིག་གང་ཚང་ཡོད་ལབ་ཀྱི་འདུག་ར། དེ་གཅིག་པོ་མ་ཡིན་པ་ད་ཁོ་རང་གི་བཟོ་གྲྭ་གནས་བསྡད་ས་ས་ཆ་དེ་ཆེན་པོ་ཞེ་པོ་རེད་ཤག་ད་དེ་ཁང་གླ་ཁྱེད་རང་སྤྲད་དགོས་ར་བ། དེ་རེ་ཌི་རང་རེད། ད་ཁྱེད་རང་ཕ་གི་ནང་འཛུལ་ཆོག་ཆོག་རེད། ཆེན་པོ་ཞེ་པོ་འདུག་ཕེག་ཊི་རི་ཁོ་རང་། འདི་གཅིག་པོ་མ་ཡིན་པའི་ཕྱི་ལོགས་ལ་ཡ་ས་སྟོང་པ་ཆེན་པོ་ཞེ་པོ་འདུག་ཐུག་པ་སྐམ་ས། ས་ཆེན་པོ་ཞེ་པོ་འདུག་ར། འདི་ས་ཆ་ཕར་ཕྱོགས་འདི་ཆེན་པོ་ཡོད་དུས་ཙམ་པ་ལ་ངས་མ་འོངས་པ་ལ་ཡ་ཁྱེད་རང་ད་ཚོང་ཡག་པོ་འགྲོ་འགྲོ། ཐུག་པ་གཅིག་པོ་མ་ཡིན་པའི་སེ་བན་ར་བཟོ་ཡས་ཀྱི་འཆར་གཞི་བསྒྲིགས་པ་ཡིན་ནའི་ཕ་གི་ས་ཆ་ཆེན་པོ་ཞེ་པོ་རེད་ཤག་ཁྱེད་རང་ར་གཟིགས་གནང་དང་བྱས་ནས་ཁྱེད་རང་སྦྱིན་བདག་གི་ནམ་བར་བར་ལ་བཞག་འོ་ར་བ། ལྟ་ན་ཡི་རིག་ར་བ། འདི་འདྲས་ཅིག་འདུག་གང་ལྟར་ཁྱེད་རང་དངུལ་ཅིག་སྦྱིན་བདག་ལ་ཡ་དངུལ་བསྒྲིགས་པ་ཡིན་ན་སྐད་ཆ་བཤད་སང་ཉིན་ནས་ཚོང་རྒྱག་ཆོག་ཆོག་རེད་ཤག་འོ་ང་ཚོ་ཅིག་འདུག་ག་རེ་ཟ། ད་ཁོ་རང་སྔོན་མ་ནས་ཚོང་འདི་འགྲོ་བསྡད་ཡོད་དུས་ཙམ་པ་ལ་ཡ་མར་ཀེ་ཊི་ག་ལ་གང་འཚམ་ཅིག་ཁོ་རང་ལ་ཡོད་ལབ་ཀྱི་འདུག་གང་ལྟར་གཞིས་ཆགས་ཁག་འགའ་ཤས་ཅིག་ལ་ཡ་ཚོང་སྐྱེལ་གྱི་ཡོད་ལབ་ཀྱི་འདུག་རྒྱ་གར་གྱི་ཚོང་ཁང་འགའ་ཤས་ལ་སྐྱེལ་གྱི་ཡོད་ལབ་ཀྱི་འདུག་ར། འདི་གཅིག་པུ་ད་འདི་ཏིས་ད་སོ་སོ་དཀའ་ལས་བརྒྱབ་འགྲིག་གི་རེད་བ། ད་གཞིས་ཆགས་ནང་ལོགས་ལ་ཡ་ཚོང་ཁང་མང་པོ་རེད། དགོན་པ་ཁག་ཡོད་རེད། སློབ་གྲྭ་ཁག་ཡོད་རེད། འདི་བ་ལ་ཁྱེད་རང་ཡ་ཨ་ནི་ཚོང་རྒྱག་སྟངས་ཅིག་རེད། ཁོ་འབྲེལ་བ་བྱས་ནས། ཉོ་རོགས་བྱེད་ལབ་ནས་ཉོ་མ་སྲིད་པ་མ་རེད་བ། ད་འདི་སོ་སོ་ཚོང་ཁ་ལག་ཡག་པོ་ཅིག་ཅ་ལག་ད་ཡག་པོ་བཟོ་དགོས་ཀྱི་རེད་བ། དེ་འདྲའི་ཚོང་ཅིག་གང་ལྟར་ཁྱེད་རང་ལ་ཡ་ཚོང་ཅིག་རྒྱག་དགོས་བསམ་ནས་ཐུག་པའི་གི་ཚོང་ཅིག་རྒྱག་དགོས་བསམ་ནས་སྔོན་མ་ནས་བསྡད་ཡོད་པ་ཡིན་ན་ད་འདི་གོ་སྐབས་བཟང་པོ་ཞེ་པོ་རེད་ཤག་རེད་བ། ཁོ་རང་གང་ཟག་ཅིག་གྲ་སྒྲིག་ཁྱེད་རང་འཛུལ་ཆོག་ཆོག་བྱེད་འགྲོ། དེ་འདྲའི་ཐུག་པ་འདུག་ད་ངས་བསྐྱར་དུ་ཞུ། འདི་བི་ཌི་ཡོ་མ་གཞི་ངས་བར་ལ་རྐུབ་ལ་བཞག་ཐུག་པའི་མ་ཤིན་ཅིག་ཡག་པོ་ཞིག་འོང་། དེ་ལས་ཐུག་པའི་མ་ཤིན་དེ་ལས་ཡ་མོ་ཊར་དེ་མེན་ཨ་མ་དེ་མོ་ཊར་རེད་དོ། མོ་ཊར་གཅིག་ད་འདི་ཐུག་པའི་མ་ཤིན་ནང་ལོགས་ལ་ཡོད་རེད་བ། གཅིག་ག་དུས་ནས་གཅིག་རེ་ཌི་ཨེག་སི་ཊ་གཅིག་ཡོད་ལབ་ཀྱི་འདུག་དེ་འཕྲོ་བརླག་འགྲོ་བ་ཡིན་ན་ད་འདི་བཟོ་ཡའི་བར་ལ་ཡ་དུས་ཚོད་འཕྲོ་བརླག་འགྲོ་གི་རེད། དེ་དུས་གསར་པ་དེ་གར་ནི་ཁོ་འདི་འདྲའི་ཨེག་སི་ཊ་གཅིག་ཡོད་ལབ་ཀྱི་འདུག་ར། འདི་གཅིག་གི་གང་ལྟར་ད་ཚོང་འདི་ཁྱེད་རང་ཚོ་ལ་ཡ། ཐུག་པའི་གི་ཚོང་རྒྱག་དགོས་ཀྱི་ཡོད་བསམ་ན་གོ་སྐབས་བཟང་པོ་ཞིག་ས་ཆ་ཡག་པོ་རེད། ད་བདེ་སྐྱིད་གླིང་གཡས་གཡོན་ལ་རེད་ཤག་གང་ལྟར་འདི་གཡས་གཡོན་ལྡེ་ར་ལྡུན་གཡས་གཡོན་ལ་ད་བོད་པ་གཞིས་ཆགས་མང་པོ་རེད་བ། འདི་གཅིག་པོ་མ་རེད། རྒྱ་གར་འདི་ནི་ཡ་ཅོ་མིན་མོག་མོག་བཟོ་ཡ་ནི་དགའ་བོ་ཡོད་རེད་བ། འདི་ཚོ་སྐྱེལ་ས་ཡི་ས་ཆ་ཡག་པོ་རེད། འདི་མ་ཡིན་པའི་ད་ང་ཚོ་བོད་པ་གཅིག་པོ་མ་ཡིན། བོད་པ་ནང་བཞིན་ཅིག་གི་ཧི་མ་ལ་ཡ་རི་རྒྱུད་མང་པོ་ཡོད་རེད་བ། ཚོང་ཅིག་རྒྱག་དགོས་ཡིན་ན་འདི་ས་ཆ་ཡག་པོ་རེད། ཁྱེད་ཚོ་ད་ངས་བཤད་དགོས་ཡ་ཡོད་མ་རེད་བ། ད་འདི་ངས་གི་བདེ་སྐྱིད་གླིང་ལྡེ་ར་ལྡུན་གཡས་གཡོན་མ་ཡིན་པའི་མི་དེ་འདྲ་ཡང་འདོད་པ་དེ་འདྲ་ཡོད་པ་ཡིན་ན་ཁོ་ཚོས་བཤད་དུ་ལབ་ཀྱི་ཡོད་རེད་ད་ར། ཡ་ཡ་ཐུགས་རྗེ་གནང་། ཨ་ནི་འདི་འདྲ་ཅིག་ཨ་ནི་འབྲེལ་བ་གནང་ས་ངས་བར་ལ་ནམ་བར་བཞག་གི་ཡིན་རེད་བ། ཨ་ནི་ལགས་མཐའ་མ་འདི་ལ་ཅ་ལག་གི་བི་ཌི་ཡོ་ཁ་ཤས་ཆུང་ཆུང་ཅིག་ཁ་ཤས་བརྗོད། འདི་ངས་ཁྱེད་ཚོ་ལ་སྟོན་ཡ་བྱས། ལགས་སོ་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་མཇལ་བྱས། ཨ་ནི་འོ་ཁྱེད་རང་ངོ་ཤེས་པ་ཚོར་ཁྱེད་རང་ཐུག་པ་བཟོ་ཡས་ཀྱི་འཆར་གཞི་མེད་ནས་ཁྱེད་རང་གྲོགས་པོ་དེ་འདྲ་ཡོད་ཀྱི་རེད་བ། ཨ་ནི་ཁོ་ཚོར་གྲོགས་པོ་ཐུག་པ་བཟོ་དགོས་བསམ་བསྡད་ཡོད། ཁྱེད་རང་ཧ་གོ་བ་དེ་འདྲ་ཁོ་ཚོར་ཤེར་བྱས་ནས་འགྲིག་གི་རེད་བ། ཡ་ཡ། ཨ་ནི་བསྐྱར་དུ་བི་ཌི་ཡོ་གཞན་པ་ཅིག་ལ་མཇལ་ཡས་བྱེད་རོགས། ཡ་ཡ་ཐུགས་རྗེ་གནང་། ཨོ་ཨ་ནི་ཐུག་པ་མ་ཤིན་ཨ་མ་དེ་འདིར་རོགས་གཟིགས་གནང་དང་། དེ་ནི་ཡར་བྱས་རོགས་གང་ནས་མར་བླུགས་དེ་ནི་མར། ཨ་ནི་ཐུག་པ་བཟོས་ད་ཤིང་གི་རོགས། ཨ་ནི་མོ་ཊར་ཐོལ་བ་ཅིག་ཡོད་ལ་བཟོ་བ་དང་གི། དེ་ཡིན། ཨ་ནི་འདི་པགས་རྫི་ཡས་བྱོས། ང་ཚོ་ཐུག་པ་གི་མ་བཟོས་སྔོན་ལ་པགས་རྫི་དགོས་རེད་བ། འདི་མ་ཤིན་འདི་འདིར་བཞག་ཕལ་ཆེར་ད་ཀི་ལོ་100་ཡིན་ས་རེད། ད་ང་ཏན་ཏན་ཧ་གོ་མ་སོང་། ཨོ་ཨ་ནི་འདི་ཚུ་ཅོལ་གཅིག་འདུག་འདི་སི་ཊི་མར་རེད་རོ། སི་ཊི་མར། ད་ཐུག་པ་རློན་པ་བྱོས་བ་རྒྱ་གར་ཅོ་མིན་བཟོས་པེག་བྱས་ནས། འདི་བཟོ་ས་གི་སི་ཊི་མར་འདི་རེད་ཤག་འདི་གཟིགས་ན་ཨ་ལོ། འདི་མ་ཅན་དེ་ད་མ་འདི་མ་གལ་ཕལ་ཆེར་སི་ཊིམ་ཅིག་ཡོད་ས་དེ་འགྲོ་སྟངས་ངས་ཤེས་ཀྱི་མེད། ད་དེ་གཅིག་གཟིགས་ན་ས་ཆ་སྤྱི་བཏང་ཧོལ་ཁོ་རང་ཆེན་པོ་འདུག་བ། ཆེན་པོ་མཐོང་གི་རེད་རོ། ད་ངས་སའིཌ་གཅིག་སྟོན་དགོས་རོ། དེ་ངས་ད་བི་ཌི་ཡོ་ངས་རི་ཀོཌ་བྱེད་རོ། དེ་ཕ་རེམ་གཅིག་ནང་ལོགས་ལ་ཕ་གི་ཟུར་ལ་སི་ཊི་མར་བྱས། པགས་རྫི་ཡས་བྱས། མདུན་ལ་ཐུག་པ་བཟོ་ས་བྱས། ཕ་གི་ལ་མ་ཤིན་བྱས། རྒྱབ་ལོགས་ས་སྟོང་པ་ཆེན་པོ་ཡོད་ལོ།